བོད་ཀྱི་སྙན་གྲགས་ཅན་གྱི་ཆབ་སྲིད་མི་སྣ་ངོ་སྤྲོད། མངའ་བདག་ཁྲི་རལ་པ་ཅན། ཡ་མཚར་ཅན་གྱི་གཙུག་ལག་ཁང་བཞེངས་པ། བོད་ཀྱི་བཙན་པོ་ལྷ་ཐོ་ཐོ་རི་གཉན་བཙན་གྱི་སྐུ་དུས་སུ། གཉན་པོ་གསང་བ་ཞེས་བཏགས་པའི་སྤང་སྐོང་ཕྱག་རྒྱ་པ་དང་། མདོ་སྡེ་ཟ་མ་ཏོག་སོགས་ཡུམ་བུ་བླ་མཁར་དུ་བཞུགས་སུ་གསོལ་ཏེ་མཆོད་འབུལ་གནང་བ་དང། དེ་རྗེས་བོད་ཀྱི་བཙན་པོ་རིམ་བྱོན་གྱིས་ལྷ་ཁང་དང་གཙུག་ལག་ཁང་ཤིན་ཏུ་མང་པོ་བཞེངས་ཡོད། ལྷ་ཁང་དང་གཙུག་ལག་ཁང་དེ་དག་ནི། གངས་ལྗོངས་མཛེས་བྱེད་ཀྱི་ཕྲ་ཚོམ་ལྟ་བུ་ཡིད་དུ་འོང་བ་ཤ་སྟག་ཏུ་གྱུར་ཡོད། དཔེར་ན། བོད་ཁམས་མེ་ཏོག་གི་སྐྱེད་ཚལ་ཆེན་པོ་ཞིག་ཡིན་ན། ལྷ་ཁང་དང་གཙུག་ལག་ཁང་དེ་དག་ནི་སྐྱེད་ཚལ་དེའི་ནང་གི་མཛེས་ཤིང་ལྟ་ན་སྡུག་པའི་མེ་ཏོག་སེར་ཆེན་རེའི་ཚུལ་དུ་ཤིན་ཏུ་མཛེས་སྡུག་ལྡན་པར་བཞེངས་ནས་ཡོད། བཙན་པོ་ཁྲི་རལ་པ་ཅན་གྱི་ཆོས་ལུགས་དང་རིག་གནས། ཆབ་སྲིད་གང་ཅིའི་ཐད་ནས་མང་པོ་ཞིག་ཡབ་མེས་གོང་མ་རྣམས་ཀྱི་མཛད་པ་བཟང་པོ་རྒྱུན་སྐྱོང་གནང་ཡོད་ཀྱང་། སྤྱི་ཚོགས་ལ་ཁ་ཕྱོགས་པའི་ཆོས་སྲིད་ཀྱི་ལས་དོན་གང་འདྲ་ཞིག་ཡིན་ཡང་རུང་། ཡུལ་དུས་ཀྱི་འགྱུར་བ་དང་། སྤྱི་ཚོགས་ཀྱི་དགོས་མཁོ་ལ་བསྟུན་དགོས་པ་སྨོས་མེད་ཡིན་པས། དུས་ཀྱི་འགྱུར་བ་དང་འཚམ་པའི་ལས་གཞི་དགོས་མཁོ་ཅན་མང་པོ་ཞིག་ཀྱང་བཙན་པོ་ཁོང་གིས་གསར་གཏོད་མཛད་ཡོད། བཙན་པོ་རལ་པ་ཅན་ཁོང་ནི་ཆབ་སྲིད་དང་ཆོས་ལུགས་རྐྱང་པ་མ་ཡིན་པར་འཛུགས་སྐྲུན་དང་། ལག་རྩལ་གྱི་ཕྱོགས་ལ་ཡང་ཤིན་ཏུ་ཐུགས་སྣང་ཆེན་པོ་ཡོད་མཁན་ཞིག་ཡིན་པས། གནའ་བོའི་བཙན་པོའི་ཕོ་བྲང་ཡུམ་བུ་བླ་མཁར་དང་། དམར་པོ་རིའི་ཕོ་བྲང་པོ་ཏཱ་ལ། ར་ས་འཕྲུལ་སྣང་གི་གཙུག་ལག་ཁང་། བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་སོགས། བཙན་པོ་ཡབ་མེས་གོང་མ་རྣམས་ཀྱི་ཤུལ་བཞག་འཛུགས་སྐྲུན་ཁག་ལ་སྐུ་ན་གཞོན་དུས་ནས་ཐུགས་སྣང་ཆེན་པོས་གཟིགས་ཞིབ་མཛད་ཀྱི་ཡོད་པ་རེད། བཙན་པོས་སྔོན་གྱི་ལྷ་ཁང་དང་གཙུག་ལག་ཁང་དེ་དག་ལ་གཟིགས་ཞིབ་གནང་བའི་སྐབས། ཕྱི་ཚུལ་གྱི་མཛེས་སྡུག་རགས་པ་ཙམ་མ་ཡིན་པར། ཕྱིའི་བཟོ་བཀོད་དང་། ནང་གི་རྟེན་བཞེངས། རྒྱ་ཁྱོན། ཐུན་མོང་མ་ཡིན་པའི་མཛེས་ཆ། བཀོད་པའི་མཚོན་དོན་སོགས་ཕྱོགས་ཡོངས་ནས་རྟོག་ཞིབ་མཛད་ཀྱི་ཡོད་སྟབས། ཡབ་མེས་གོང་མ་ཚོའི་ཤུལ་བཞག་གི་གཙུག་ལག་ཁང་དེ་དག་ནི། ཆོས་ལུགས་ཀྱི་གནད་དོན་ཙམ་མ་ཡིན་པར། སྒྱུ་རྩལ་གྱི་གསར་གཏོད་དང་། འཛུགས་སྐྲུན་ལག་རྩལ་གྱི་རིན་ཐང་ཆེན་པོ་ལྡན་པ་ཞིག་ཡིན་པ་མ་ཟད། བོད་ཀྱི་རིག་གཞུང་གི་ལྟེ་གནས་དང་བསམ་བློའི་བདེ་སྐྱིད་ཀྱི་གཞི་མ་ཞིག་ཏུ་གྱུར་ཡོད་པའི་ངོས་འཛིན་གཏིང་ཟབ་བྱུང་ཡོད། དེར་བརྟེན། བཙན་པོ་ཁོང་གིས་རྒྱལ་ཁབ་ཀྱི་ལས་དོན་གཞན་དག་འཐུས་ཤོར་མེད་པར་རྒྱུན་འཁྱོངས་བྱས་པ་དང་མཉམ་དུ། ཡབ་མེས་ཀྱི་གཙུག་ལག་ཁང་རྙིང་སྐྱོན་དང་ཞིག་རལ་དུ་གྱུར་པའི་རིགས་མང་པོ་ཞིག་ལ་ཞིག་གསོས་མཛད་ཅིང་། གཙུག་ལག་ཁང་དེ་དག་ལས་མང་པོ་ཞིག་ཕྱག་འཚལ་སྐོར་སྦྱོང་ཞུ་ས་ཙམ་མ་ཡིན་པར། ལྷ་ཁང་དང་གཙུག་ལག་ཁང་སོ་སོའི་ནང་དུ་དགེ་འདུན་པའི་གྲངས་དང་སྤུས་ཚད་གཉིས་ཀ་འཕེལ་རྒྱས་བཏང་སྟེ། འཆད་ཉན་སློབ་གཉེར་གྱི་ལམ་སྲོལ་འཐུས་སྒོ་ཇེ་ཚང་དང་། ཕུན་སུམ་ཇེ་ཚོགས་སུ་བཏང་བའི་སྒོ་ནས། སློབ་གཉེར་གྱི་ལྟེ་གནས་གཙོ་བོ་ཤ་སྟག་ཏུ་གྱུར་གནང་ཡོད་པ་རེད། བཙན་པོ་ཁོང་གིས་བྱེད་ཐབས་ཁྱད་པར་བ་མང་པོ་ལ་བརྟེན་ནས། ལྷ་ཁང་དང་གཙུག་ལག་ཁང་གི་རིགས་མང་ཆེ་བ་ཤེས་ཡོན་སློབ་སྦྱོང་གི་ལྟེ་གནས་གཙོ་བོ་ཞིག་ཏུ་གྱུར་བ་དེས། བོད་མི་སྤྱི་ཡོངས་ཀྱི་བསམ་བློའི་འདུ་ཤེས་ཁྲོད་དུ། ལྷ་ཁང་དང་གཙུག་ལག་ཁང་ནི་མི་རིགས་རང་གི་གཅེས་ནོར་དང་། དཔལ་ཡོན་གྱི་མཚོན་དོན་གཙོ་བོ་ཞིག་ལ་ངོས་འཛིན་བྱེད་པའི་གོམས་སྲོལ་གཏིང་ཟབ་ཅིག་བསྐྲུན་ཡོད་པ་རེད། བཙན་པོ་རལ་པ་ཅན་གྱི་དགོངས་པར། རང་ཉིད་ཀྱིས་ཀྱང་གཙུག་ལག་ཁང་ཁྱད་པར་བ་ཞིག་བཞེངས་དགོས་སྙམ་པ་སྔོན་མ་ནས་ཡོད་པར་མ་ཟད། གཙུག་ལག་ཁང་དེ་ནི་ཡབ་མེས་གོང་མ་དག་གི་གཙུག་ལག་ཁང་ལས་ཁྱད་ཆོས་དུ་མས་ཁྱད་པར་དུ་འཕགས་པ་ཞིག་བཞེངས་པའི་གྲ་སྒྲིག་གནང་ཡོད། འོན་ཀྱང་བར་སྐབས་ཀྱི་ལས་དོན་སྣ་ཚོགས་ཀྱི་རྐྱེན་པས་དངོས་སུ་ལས་གཞི་དབུ་འཛུགས་ཐུབ་མེད། བཙན་པོས་གསར་དུ་བཞེངས་རྒྱུར་འཆར་གཞི་འདིང་བཞིན་པའི་གཙུག་ལག་ཁང་དེ་ནི། ཡོངས་གྲགས་སུ་འུ་ཤང་དུ་པདྨ་བཀྲ་ཤིས་དགེ་འཕེལ་གྱི་གཙུག་ལག་ཁང་ཞེས་བྱ་བ་དེ་ཡིན་ལ། གཙུག་ལག་ཁང་དེ་ཐོག་བརྩེགས་དགུ་ལྡན་ཞིག་ཡིན་ཞིང་། འོག་ཐོག་གསུམ་རྒྱུ་ཆ་རྡོ་ལས་བཟོས་པ་དང་། བར་ཐོག་གསུམ་རྒྱུ་ཆ་ས་ཕག་ལས་བཟོས་པ། སྟེང་ཐོག་གསུམ་རྒྱུ་ཆ་ཤིང་ལས་བཟོས་པ་བཅས་ཀྱི་ཁྱད་ཆོས་མི་འདྲ་བ་མ་ཟད། སྟེང་གི་རྒྱ་ཕིབས་རླུང་གིས་བསྐྱོད་པའི་སྐབས། གཙུག་ལག་ཁང་གི་སྟེང་ཁང་རྣམས་གདུགས་བསྐོར་བ་ལྟར་འཁོར་ཞིང་། མཛེས་སྡུག་གི་ངོ་མཚར་བློ་ཡུལ་དུ་མི་ཤོང་བ་ལྟ་བུ་ཞིག་ཡིན། བཙན་པོ་རལ་པ་ཅན་གྱིས་ཐོག་མར་གཙུག་ལག་ཁང་འདི་བཞེངས་རྒྱུའི་ལས་འཆར་འདིང་བའི་སྐབས། བློན་པོ་མང་པོ་ཞིག་གི་བློ་ལ་དེ་ཙམ་འཇུག་པོ་ཡོང་གི་མེད་ལ། དེ་ནི་དགོས་མེད་ཀྱི་ལས་གཞི་འཕར་མ་ཞིག་རེད། ཅེས་བློན་པོ་འགའ་ཤས་ཀྱིས་བཙན་པོ་ལ་དངོས་ཤུགས་བརྒྱུད་གསུམ་ནས་སྐྱོན་བརྗོད་བྱེད་ཀྱི་ཡོད། བློན་པོ་དེ་རིགས་ཆོས་ལུགས་ལ་དད་འདུན་མེད་མཁན་དེ་འདྲ་མིན་ཡང་། དེ་སྔ་ བཙན་པོ་རིམ་བྱོན་གྱིས་གཙུག་ལག་ཁང་སྟོང་ཕྲག་ལྷག་བཞེངས་ཟིན་པས། ངེས་པར་རྒྱལ་ཐོག་རེར་གཙུག་ལག་ཁང་རེ་བཞེངས་དགོས་པའི་རྒྱུ་མཚན་མཐོང་གི་མེད། བློན་པོ་ཚོས་འདི་ལྟར་བསམ་འཆར་ཤོད་པའི་རྒྱབ་ལྗོངས་ལ། སྤྱི་ཚོགས་ཀྱི་དཀའ་ཁག་གིས་མཚོན་པའི་རྒྱུ་མཚན་སྣ་ཚོགས་ཡོད་པ་སྨོས་མ་དགོས། འོན་ཀྱང་། བཙན་པོ་རལ་པ་ཅན་གྱི་ཐོག་མའི་འཆར་འགོད་ལྟར། གཙུག་ལག་ཁང་གསར་བཞེངས་ཀྱི་ལས་གཞི་དངོས་སུ་འགོ་འཛུགས་མཛད་པ་མ་ཟད། དེ་སྔའི་གཙུག་ལག་ཁང་གང་དང་ཡང་མི་འདྲ་བའི་ཁྱད་པར་བ་ཞིག་བཞེངས་པས། འུ་ཤང་དུ་དཔེ་མེད་བཀྲ་ཤིས་དགེ་འཕེལ་གྱི་གཙུག་ལག་ཁང་ཞེས་ཤིན་ཏུ་སྙན་གྲགས་ཆེན་པོར་གྱུར་ཅིང་། དུས་སྐབས་ཤིག་ལ་གཙུག་ལག་ཁང་དེ་ནི་བོད་ཀྱི་ཆོས་སྲིད་ཀྱི་ལྟེ་གནས་གཙོ་བོ་ཞིག་ཏུ་གྱུར་པ་རེད། གཙུག་ལག་ཁང་འདིའི་སྟེང་ཐོག་གསུམ་དུ་སྐུ་གསུང་ཐུགས་རྟེན་བཞུགས་པ་དང་། བར་ཐོག་གསུམ་དུ་རྒྱ་གར་གྱི་པཎྜི་ཏ་དང་བོད་ཀྱི་ལོ་ཙཱ་བས་གཙོས་དགེ་འདུན་གྱི་སྡེ་རྒྱུན་བཞུགས་མཛད་དེ། འཆད་ཉན་སློབ་གཉེར་དང་སྒྲ་སྒྱུར་གྱི་བྱ་བ་གཙོ་བོར་མཛད་ཀྱི་ཡོད། འོག་ཐོག་གསུམ་དུ་བོད་ཀྱི་རྒྱལ་བློན་རྣམས་བཞུགས་ཏེ། འཇིག་རྟེན་སྲིད་ཕྱོགས་ཀྱི་བྱ་བས་འབངས་མི་སེར་རྣམས་བདེ་སྐྱིད་ཀྱིས་སྐྱོང་བར་མཛད། བཀྲ་ཤིས་དགེ་འཕེལ་གྱི་གཙུག་ལག་ཁང་འདི་ནི་གོང་དུ་བཤད་པ་ལྟར། སྤྱིར་བཏང་གི་ལྷ་ཁང་དང་གཙུག་ལག་ཁང་ཞིག་མ་ཡིན་པར། བོད་ཀྱི་ཆོས་སྲིད་རིག་གནས་ཀྱི་ལྟེ་གནས་གཙོ་བོ་ཞིག་ཏུ་གྱུར་པའི་ཐོག་ཕྱི་ནང་གི་བཀོད་པ་ནི་འཇིག་རྟེན་ན་འགྲན་ཟླ་མེད་པ་ལྟ་བུའི་མཛེས་སྡུག་ལྡན་ཞིང་ཕུན་སུམ་ཚོགས་པའི་ཁྱད་ཆོས་སྣ་ཚོགས་འཛོམས་པ་ཞིག་ཡིན་པ་དངོས་སུ་མཐོང་བ་ན། གཙུག་ལག་ཁང་འདི་ཐོག་མར་བཞེངས་རྒྱུར་གྲ་སྒྲིག་བྱེད་པའི་སྐབས། ལས་འཆར་དེ་ལ་མོས་མཐུན་མེད་པར་དགག་བྱ་བྱེད་མཁན་གྱི་བློན་པོ་མང་པོ་ཞིག་གིས། རང་གི་དེ་སྔའི་ལྟ་ཚུལ་ནོར་འཁྲུལ་ཅན་དང་། མིག་རྒྱང་ཐུང་བའི་སྐྱོན་གྱིས་བཙན་པོའི་ལས་གཞི་ལ་སྐྱོན་བརྗོད་ཞུས་པར། གནོང་འགྱོད་ཚད་མེད་ཡོང་གི་ཡོད། ཐོག་མར་བཙན་པོའི་ལས་གཞི་ལ་དགག་བྱ་བྱེད་མཁན་གྱི་བློན་པོ་ཚོའི་ཀུན་སློང་ལ་སྐྱོན་ཆ་གཏན་ནས་མེད་ཀྱང་། ཁོང་ཚོས་བཙན་པོའི་ཕུགས་རྒྱང་རིང་པོའི་དམིགས་ཡུལ་དང་དགོངས་པ་ཇི་བཞིན་རྟོགས་ཐུབ་ཀྱི་མེད་སྟབས། གཙུག་ལག་ཁང་གསར་པ་ཞིག་བཞེངས་པ་ནི་དགོས་མེད་ཀྱི་རྒྱས་སྤྲོས་ཡིན་པའི་སྐྱོན་འཛུགས་ཞུས་པ་རེད། འོན་ཀྱང་། གཙུག་ལག་ཁང་གི་ཕྱི་ནང་གི་བཟོ་བཀོད་ཡོངས་སུ་གྲུབ་པ་ན། ཁོ་པ་ཅག་གི་དེ་སྔའི་སྐྱོན་འཛུགས་དེ་ནོར་འཁྲུལ་ཡིན་པ་མིག་མཐོང་ར་འཕྲོད་བྱུང་བར་བརྟེན། བཙན་པོ་ལ་ཁ་ཞེ་གཉིས་མེད་ཀྱི་མཐོལ་བཤགས་ཞུས་པ་རེད། བཙན་པོ་རལ་པ་ཅན་གྱིས་དགོངས་པ་ཤིན་ཏུ་གུ་ཡངས་པོས། ང་ཚོའི་བསམ་བློའི་ལྟ་ཚུལ་མ་མཐུན་པ་ཙམ་མ་གཏོགས། ཁྱེད་ཚོ་ནི་རྒྱལ་ཁབ་ལ་ལྷག་བསམ་མ་དག་པ་མིན་པས། ཁྱེད་ཚོས་ཐོག་མར་དགག་བྱ་བྱས་པར་སྐྱོན་གང་ཡང་མེད། ཅེས་ཞལ་གསང་པོས་གསུངས་ཏེ། ཁོང་ཚོའི་ཐོག་མ་དགའ་བའི་གཟིགས་ཚུལ་གཏན་ནས་མེད་པའི་རྣམ་འགྱུར་གསལ་སྟོན་མཛད་ཡོད།